བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་རབ་བརྟན་ཟེར་གྱི་ཡོད། ད་ལྟ་ང་སྦེལ་ཀོབ་ས་གནས་གཞོན་ནུའི་ཚོགས་གཙོ་ཡིན་ལ། ད་ང་རང་འདྲ་བོ་ཡིན་ན་སྤྱིར་བཏང་ད་ལྟ་གཞོན་ནུ་གི་ཚོགས་ཆེན་ལ་བཅར་ཡ་ཐེངས་དང་པོ་ཡིན། ཨ་ནི་ད་ལྟ་བར་དུ་ཚོགས་ཆེན་དེ་འདྲའི་སྐོར་ལ་ག་ལབ་ད་ཞིབ་བསྡུར་འདྲ་བོ་བྱེད་ས་གང་ཡོད་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཚོགས་ཆེན་ཚོགས་སྟངས་རེད། ཨ་ནི་གཅིག་སྒྲིག་གཞི་གི་འགྲོ་སྟངས་རེད། ཨ་ནི་ཚོགས་མི་ཚོ་མཉམ་ཞུགས་བྱེད་སྟངས་ཆ་ཤས་ལེན་སྟངས་གང་ཅིའི་ཆ་ནས་དཔེ་ཡག་པོ་འདུག་ལ། གྲོས་གཞི་དཔེ་ཡག་པོ་སླེབས་སོང་། ད་གུས་པ་རང་གིས་ཅིག་བསམ་ཚུལ་གཏོང་ཡ་མང་པོ་ཅིག་ཕ་གིའི་གྲོས་གཞི་ནང་ལ་སླེབས་ཐུབ་ཤག་དཔེ་དགའ་བོ་དངོས་གནས་བྱུང་རེད་བ། ད་དེའི་ནང་ལོགས་ལ་གལ་ཆེན་པོ་གཅིག་དེ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་རང་བཙན་གྱི་ཚོགས་འདུ་ཚོགས་ཡ་ཅིག་ད་ལོ་གསུམ་གྱི་ནང་ལ་ཚར་གཅིག་ཚོགས་ཡ་ཅིག་འདུག་སེ་བྱས་ནས་གཏན་འཁེལ་སོང་། ད་ག་ནང་བཞིན་གྱི་པཎ་ཆེན་ད་ང་ཚོ་སྐུ་ཕྲེང་11པའི་གི་འཁྲུངས་སྐར་དང་དེ་འདྲའི་འབྲེལ་བའི་ཐོག་ནས་པཎ་ཆེན་སྐུ་ཕྲེང་10པའི་ཨ་ནི་རྗེས་དྲན་གྱི་བགྲོ་གླེང་ཚོགས་ཡ་ད་ཅིག་མི་མང་ལ་དེ་འདྲའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་འདྲའི་གི་ད་དེ་ཚོ་ཡིན་ན་ངས་དཔེ་གལ་ཆེན་པོ་ཚོར་གྱི་འདུག་ད་ག་ནང་བཞིན་ཡང་ང་ཚོ་ཅིག་སྐད་ཡིག་གི་ཐོག་ལ་གཞོན་ནུ་གི་སྤྱིར་བཏང་རྩ་བའི་ཆ་ནས་ད་ཚོགས་པ་ཚང་མའི་ནང་ལོགས་ལ་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མཁན་ཡག་ཤོས་འདྲ་བོ་ཅིག་ད་ལྟའི་ཆ་ལ་གཞོན་ནུ་ལྷན་ཚོགས་ཆགས་བསྡད་ཀྱི་འདུག་མ་འོངས་པ་ཡིན་ནའང་སྐད་ཡིག་བཀོལ་སྤྱོད་བྱེད་ཡ་ད་ཅིག་དེ་འདྲའི་ཐོག་ལ་ནི་ཕྱག་ལས་གནང་ཡ་དེ་འདྲའི་ཐོག་ལ་གྲོས་ཆོད་ཡག་པོ་དཔེ་དེ་འདྲ་བྱུང་སོང་ཞུ་ཡ་ཡིན་ལ། ང་སྦེལ་ཀོབ་ས་གནས་ཀྱི་ཚོགས་གཙོ་ཐུབ་བསྟན་རབ་བརྟན་ཡིན། ད་ལྟའི་དངོས་གནས་ཅིག་ང་ཚོ་གཞོན་ནུ་ལྷན་ཚོགས་དེ་བོད་ཀྱི་རྩ་དོན་དང་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཅིག་རེད། ཨ་ནི་ས་གནས་ཁག་ནས་ད་ལྟའི་ས་གནས་དཔེ་ཐག་རིང་པོ་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་བ་ནས་མང་པོ་ནས་ཕེབས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་གཙོ་བོ་ང་ཚོ་དེ་ཚོགས་ཆེན་ཚོགས་ཡ་རེད། གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་མཇལ་ཁ་ཞུ་ཡ་དང་ཨ་ནི་དེ་ཚོ་དཔེ་མི་སྲིད་ལམ་འགྲོ་ཡག་པོ་བྱུང་སོང་། ཨ་ནི་ད་ཅིག་ག་ས་ག་བ་ནས་ད་འཐབ་གྲོགས་གཅིག་པ་དམིགས་ཡུལ་གཅིག་པ་ཚོགས་མི་མང་པོ་ཅིག་དེ་འདྲ་མཉམ་དུ་འཛོམས་ཡོང་བའི་སྐབས་ལ་ཅིག་སོ་སོ་ལ་དངོས་གནས་ཅིག་ང་ཚོ་གཞོན་ནུ་ལྷན་ཚོགས་དེ་གལ་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ། ཚོགས་པ་དེ་རྒྱ་ཆེན་པོ་ཡིན་པ། མ་འོངས་པ་ན་མུ་མཐུད་དུ་བོད་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་ཐུབ་ས་རེད་བསམ་སོང་ཚོར་བ་དེ་འདྲ་བྱུང་སོང་། ཨ་ནི་ངའི་མིང་ལ་ཐུབ་བསྟན་རབ་བརྟན་ཟེར་གྱི་ཡོད། ང་ད་ལྟ་སྦེལ་ཀོབ་ས་གནས་གཞོན་ནུའི་ཚོགས་གཙོ་ཡིན། ཨ་ནི་ཕ་ཡུལ་བོད་རྫ་ཆུ་ཁ་ནས་ཡིན། ལགས་སོ། རབ་བརྟན་ལགས། ཨ་ནི་དང་པོ་དེ་ཁྱེད་རང་གཞོན་ནུ་ཟེར་དེ་གཞོན་ནུ་སྒྲིག་འཛུགས་དེ་ཁྱེད་རང་སེམས་ནང་ལ་ཡ་ག་ནས་འདྲ་བོ་ཅིག་ལ་ངོས་འཛིན་བྱེད། ད་ང་རང་བོད་ལ་ཡོད་དུས་ངས་གཞོན་ནུ་ལྷན་ཚོགས་སྐོར་གོ་མྱོང་ཡོད། ལགས་སོ། ཨ་ནི། རླུང་འཕྲིན་བརྒྱུད་ནས་ར་ག་ནས། རེད་རེད། རླུང་འཕྲིན་བརྒྱུད་ནས། ད་གསར་འགྱུར་དེ་ཚོ་བརྒྱུད་ནས་རེད། དེ་ནས་རྒྱ་གར་མར་སླེབས་རྒྱུ་དེ་འདྲ་བརྒྱུད་ནས་ངས་ཨ་ནི་གཞོན་ནུ་ལྷན་ཚོགས་སྐོར་གོ་མྱོང་ཡོད། དེ་ནས་རྒྱ་གར་སླེབས་ཚར་བའི་རྗེས་ལ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་གཞི་རྒྱ་ཆེ་བ་ཞེ་པོ་ཅིག་སྤེལ་བ་མང་པོ་ཅིག་ང་རང་གིས་མཐོང་སོང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གཞོན་ནུ་ལྷན་ཚོགས་ཟེར་ན་ངས་དཔེ་དངོས་གནས་ད་ང་ཚོ་བཙན་བྱོལ་ནང་གི་ཚོགས་པ་གལ་ཆེ་ཤོས་རྩ་ཆེ་ཤོས། ཆེ་ཤོས་ཆགས་ཡོད། ཆེ་ཤོས་ཡིན་པ་སོ་སོ་ངོས་འཛིན་ཡོད་པས། ང་རང་ཚོགས་པ་འདི་ལ་ཞེ་དྲག་དགའ་བོ་ཡོད། ལགས་སོ། ལགས་སོ། ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ད་ག་རེ་ཟེར་དགོས་རེད། གཞོན་སྐྱེས་ནང་ལ་ཡ་དམིགས་བསལ་སྔོན་མ་དེ་ག་རེ་ཟེར་དགོས་རེད། གྲྭ་པ་ར་སྔོན་མ། རེད་རེད་རེད། དེ་རྗེས་ལ་མར་གྲྭ་པ་ནས་མར་ལོ་གཞོན་ནུ་ཚོགས་པ་ལ་འཛུལ་ར། རེད་རེད། དེ་དཀྱིལ་མ་ལ་ཡ་འགྱུར་བ་ཆེ་ཤོས་ཅིག་ཁྱེད་རང་ག་རེ་ཕྱིན་སོང་། ང་རང་སྒེར་ལ་ཡིན་པས། སྒེར་ལ་འགྱུར་བ་ཆེ་ཤོས་ག་རེ་སོང་། ཨ་ལས། ད་སྒེར་གྱི་འགྱུར་བ་ཆེ་ཤོས་དེ་ང་ཚོ་དུག་ལོག་འགྱུར་བ་ཆེ་བ་དེ་གས་ངས་ཚོར་གི་མེད། ཨ་ནི་འགྱུར་བ་ཆེ་ཤོས་དེ་བསམ་བློ་གཏོང་སྟངས་དང་ཅིག་སོ་སོ་གི་ལས་ཀ་བྱེད་སྟངས་ཐོག་ལ་འགྱུར་བ་ཆེན་པོ་འགྲོ་ཚར་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་པ་ཡིན་ན། ཅིག་སྔས་མ་ང་ཚོ་ད་ག་རེ་ལབ་དགོས་ར། ད་ང་ཚོའི་སྤྱི་ཚོགས་དང་རིག་གཞུང་གཅིག་གི་ཁོར་ཡུག་གི་ནང་ལོགས་ལ་བླུགས་བཞག་པ་འདྲ་བོ་ཅིག་རེད། ད་ལྟའི་ཆ་ལ་ཡིན་ན་ང་ཕལ་ཆེར་ཁོར་ཡུག་དེ་གི་ཕྱི་ལོགས་ལ་ཡོད་པའི་བཟོ་འདྲ་ཅིག་ང་རང་ཚོར་གི་འདུག་རང་དབང་ཡིན་ནའི་དེ་ཆེ་ཡ་དོ། ད་རང་དབང་ཆེ་བ་རེད། ངས་སྤྱིར་བཏང་ད་ལྟ་དེ་ཞུ་གི་ཡོད་མ་རེད། ད་ཡང་ང་ཚོའི་གྲྭ་པའི་སྤྱི་ཚོགས་དེ་རང་དབང་ཡོད་མ་རེད། དེ་གས་ཞུ་གི་ཡོད་མ་རེད། སྤྱིར་བཏང་གི་ང་རང་བསམ་བློ་གཏོང་སྟངས་ཀྱི་ཐོག་ནས་རེད་བ། བསམ་བློའི་རང་དབང་འདྲ་བོ་དེ་ང་ད་ལྟ་དཔེ་ཤུགས་ཆེན་པོ་ཡོད་པ་ཆགས་བསྡད་ཡོད། ལགས་སོ། དེ་དང་འབྲེལ་བའི་ཐོག་ནས། ད་ལྟ་ཚོགས་ཆེན་ཐེངས་19པ་དེ་ཉི་མ་བརྒྱད་རིང་ལ་ཚོགས་ར། ད་ལྟ་ཁྱེད་རང་ལྟ་བུ་ཆ་བཞག་ན་གཞོན་ནུ་གི་ཚོགས་ཆེན་དེ་འདྲ་བོ་བཅར་ཐེངས་དང་པོ་ཡིན་ན་ག་རེ་ཡིན་ན། རེད་རེད། ཐེངས་དང་པོ་ཡིན། ཚོར་བ་ག་འདྲ་བྱུང་། གཞོན་ནུ་ཚོགས་ཆེན་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་ཚོར་སོང་། གཞོན་ནུ་ཚོགས་ཆེན་ད་རེ་རེ་འཚོགས་པའི་སྐབས་ལ་ཨ་ནི་རྒྱུན་ལས་བརྗེ་པོ་རྒྱག་ཡ་དེ་རེད་འདུག་བ། དེ་བྱས་ཙམ་པ་ལ་ད་གལ་ཆེ་ཤོས་དེ་རྒྱུན་ལས་བརྗེ་པོ་རྒྱག་པའི་སྐབས་ལ་ད་རྒྱུན་ལས་ཡག་པོ་ཅིག་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཡིན་ཙང་། རྒྱུན་ལས་ཡག་པོ་མ་སླེབས་ན་གཞོན་ནུ་ལྷན་ཚོགས་ཀྱི་མ་འོངས་ལས་ཀ་བྱེད་ཕྱོགས་གང་ཅིའི་ཆ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་བྱས་ཙམ་པ་ལ་ཨ་ནི་ཚོགས་ཆེན་དེ་དཔེ་གལ་ཆེན་པོ་ཚོར་སོང་། གཉིས་པ་དེ་ཚོགས་ཆེན་དང་འབྲེལ་བའི་གྲོས་ཆོད་དེ་ཚོ་ཡིན་པ་ཡིན་ན། ད་སྔས་མ་བཞག་ཚར་རྒྱུའི་གྲོས་ཆོད་དེ་འདྲ་ཡིན་པ་ཡིན་ན་ཚོགས་ཆེན་རང་གི་ཐོག་འགྱུར་བ་གཏོང་ཡ། ཨ་ནི་མ་འོངས་ལག་བསྟར་བྱེད་ཕྱོགས་ཀྱི་ཨ་ནི་གྲོས་ཆོད་མང་པོ་ཅིག་ཚོགས་ཆེན་ད་ག་རང་ཐོག་གཏན་འབེབས་བྱེད་ཀྱི་ཡོད་དུས། ཨ་ནི་ཚོགས་ཆེན་དེ་ཞེ་པོ་ཅིག་གལ་ཆེན་པོ་ཚོར་སོང་། ལགས་སོ། ད་རེས་ཚོགས་གཙོ་གསར་པ་གི་ལས་དོན་བྱེད་ཕྱོགས་དང་ཚོགས་གཙོ་རྙིང་པ་གི་ད་ལྟ་འདས་ཟིན་པའི་ལས་ཀ་བྱེད་ཕྱོགས་ཁྱེད་ལ་ཡ་ཁྱེད་རང་གི་དགོངས་ཚུལ་འདྲ་བོ་ཅིག་ཡོད་ན། དེ་བྱེད་དགོས་འདུག་ཟེར་ནས་བསམ་ཚུལ་ཡོད་ར་ད། ཚོགས་གཙོ་གསར་པའི་ལས་ཀ་བྱེད་ཕྱོགས་ད་ལྟ་ང་ཚོས་མཐོང་གི་རེད་བ། མ་འོངས་པ་ད་དེ་འདྲ་བྱས་ན་ཡག་པོ་འདུག་ལབ་ཡ་ཅིག་ར། ད་སྤྱིར་བཏང་ང་ཚོས་ག་རེ་ཡག་ག་འདུག་བསམ་ཡ་དེ་ཚང་མ་ང་ཚོའི་གྲོས་ཆོད་ཐོག་ལ་ཕབ་ཚར་བ་རེད། ཨ་ནི་ད་ལྟ་གྲོས་ཆོད་ཐོག་ལ་ཡིན་ན་ཅིག་སྒེར་གྱི་བསམ་ཚུལ་ཞུ་ཡ་མང་པོ་ཞེ་པོ་ཅིག་ད་གྲོས་ཆོད་རང་གི་ངོ་བོ་ལ་ཕབ་ཐུབ་ཡ་ཐོག་ལ་ངས་བསམ་ཚུལ་མང་པོ་བཤད་པ་ཡིན། དཔེ་བཞག་པ་ཡིན་ན། གྲོས་ཆོད་ཐོག་ལ་དཔེ་མང་པོ་སླེབས་ཤག་ད། མང་ཆེ་བ་འདྲ་ཅིག་སླེབས་ཤག་དངོས་གནས། ད་ཁ་ཤས་འདྲ་ཅིག་མ་གཏོགས་སླེབས་ཤག་དེ་བྱེད་དུས། ཨ་ནི་གང་ལྟར་དེ་ཚང་མ་ཅིག་མ་འོངས་པ་ན་ད་ལོ་གསུམ་གྱི་ནང་ལོགས་ལ། ལག་བསྟར་དབུས་ཀྱི་ཐོག་ནས་རེད། ང་ཚོ་ས་གནས་ཀྱི་ཐོག་ནས་བྱེད་དགོས་ཡ་མང་པོ་ཡོད་རེད། དེ་གི་དེ་བྱེད་ཐུབ་པ་ཡིན་ན་དངོས་གནས་ད་དེ་བྱེད་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་བྱེད་ཐུབ་པ་ཡིན་ན་དཔེ་ཅིག་གལ་ཆེན་པོ་ཚོར་གྱི་འདུག་ད་དེ་ནས་དོན་དག་གལ་ཆེན་པོ་ཅིག་ཞུས་པ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ཅིག་ཆབ་སྲིད་ཀྱི་ ལྟ་ཚུལ་འདྲ་མི་འདྲ་རེད། ཡང་ཅིག་སློང་རྒྱུ་ཤོག་དེ་འདྲ་གི་ཐོག་ནས་ཅིག་ང་ཚོ་ཕར་ཚུར་མཚམས་མཚམས་ཏོག་ཙམ་ཏོག་ཙམ་ཅིག་བཤད་ཡ་འདྲ་བོ་དེ་འདྲ་གི་ཕར་ཚུར་བཀའ་མོལ་གསུང་ཡ་དང་ཅིག་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་གལ་ཆེ་ཤོས་དེ་དབུས་གཞོན་ནུ་ལྷན་ཚོགས་རེད། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཚོ་ཁོ་ཅིག་དེ་འདྲའི་གི་ནང་ལ་མ་ཚུད་པ་དང་དེ་འདྲའི་གི་ནང་ལོགས་ལ་བཟང་ངན་གྱི་ལག་པ་གང་ཡང་མ་འཇུས་པ་དེ་མ་འཇུས་དགོས་ཡ་དེ་དཔེ་གལ་ཆེན་པོ་ཚོར་གི་འདུག་འོ་ད་དེ་མ་འོངས་པ་ན་ཅིག་ལས་ཀ་བྱེད་ཕྱོགས་ཀྱི་ནང་ལོགས་ལ་སོ་སོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་བསམ་དེ་འདྲ་ཅིག་དྲན་གི་འདུག་ལགས་སོ། ད་ལྟའི་ཆར་ཚོགས་གཙོ་སྔ་མའི་གི་སྐབས་ལ་ཡིན་པ་ཡིན་ན། ད་ལོ་6་ལ་དུས་སུ་ཕྱག་ལས་གནང་པ་རེད། ད་ལོ་གསུམ་དེ་ད་དྲང་པོ་བཤད་ན་ང་ཞེ་པོ་ཞེ་པོ་ང་དོ་སྣང་ཞེ་དྲག་གི་བྱུང་མ་སོང་ལབ་དགོས་ར། ད་འདི་འདྲ་བོ་རེད། ཡིན་ནའང་ད་གང་ལྟར་ང་རང་ཨ་ནི་གཞོན་ནུ་གི་ས་གནས་ཀྱི་གཞོན་ནུ་གི་ཚོགས་གཙོ་ཆགས་ཚར་བའི་གཞུག་ལ་སོ་སོ་དེ་གི་ཚོགས་པ་དེ་གི་ཚོགས་མི་དང་ལས་ཀ་བྱེད་མཁན་ཅིག་ཡིན་པའི་ངོས་ནས་ཨ་ནི་གཞོན་ནུ་གི་ག་རེ་ག་རེ་གནང་གི་ཡོད་མེད་ཚང་མ་ལ་ད་དོ་སྣང་དང་དེ་གི་གནས་ཚུལ་ཚང་མ་སོ་སོ་ལ་བརྒྱུད་སྤྲོད་དང་མཁོ་སྤྲོད་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཨ་ནི་དཔེ་ཕྱག་ལས་ཡག་པོ་གནང་སོང་། ད་དེ་འདྲ་དེ་འདྲ་ཅིག་ད་དངོས་གནས་ཏན་ཏན་ཡིན་གྱི་རེད་བསམ་བསམ་གི་སོ་སོ་ཚོར་བ་བྱུང་སོང་། ལགས་སོ། དེ་ན་ཁྱེད་རང་གི་ས་གནས་ཚོགས་གཙོ་གི་འོག་ལ་ཡ་ཚོགས་མི་ག་ཚོད་ཟིན། ང་ཚོ་ད་ལྟ་ས་གནས་ལ་ཚོགས་མི་ད་ལྟ་རྒྱུན་ལས་ཚང་མ་བསྡོམས་པའི་མི་21ཚར་གྱི་ཡོད། དཀའ་ངལ་ཆེ་ཤོས་ག་རེ་འཕྲད། ད་དཀའ་ངལ་ཟེར་ན། ང་ཚོས་ལས་ཀ་བྱེད་པའི་སྐབས་ལ་ད་མི་ཚང་མ་དུས་ཚོད་ཡོད་ཡ་ཁག་པོ་ཡོད་རེད་བ། ཅིག་དུས་ཚོད་ཏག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 ་ཅིག་གཏོང་མ་ཐུབ་པ་དེ་ཏོག་ཙམ་དཀའ་ངལ་འདྲ་པོ་ཅིག་རེད་ཤག་གཞན་པ་ཞེ་པོ་ཞེ་པོ་དཀའ་ངལ་ཞེ་པོ་ཞེ་པོ་ད་ལྟ་ང་ལ་ཞེ་པོ་དེ་འདྲ་དཀའ་ངལ་གང་ཐུག་མ་སོང་། ལགས་སོ། ད་ཁྱེད་རང་ཕ་ཡུལ་རྫ་ཆུ་ཁ་བཞག་ནས་ཅིག་ད་རྒྱ་གར་ལ་སླེབས་རོགས། ལོ་ག་ཚོད་ཕྱིན་རེད། ལོ་ད་ལོ་18ཅིག་གི་དེ་འདྲ་ཅིག་འགྲོ། ཕ་ཡུལ་བཞག་ནས་ལོ་18། དེ་ནང་ལ་ཡ་མ་ཅིག་བལྟས་པ་ཡིན་ན་འགྱུར་བ་ཆེ་ཤོས་ག་རེ་ཐེབས་ན། སོ་སོ་སྒེར་གྱི་མི་ཚེ་དང་འབྲེལ་ནས་བཤད་ན། ད་སྒེར་གྱི་མི་ཚེ་དང་འབྲེལ་བའི་ཐོག་ནས་འགྱུར་བ་ཆེ་ཤོས་དེ་ད་ང་གྲྭ་པ་མིན་པ་དེ་ཡིན་གྱི་རེད། ཨ་ནི་སྤྱིར་བཏང་སོ་སོ་དམིགས་ཡུལ་ཐོག་ལ་ཡིན་ན། རྒྱ་གར་ཡོང་ཡ་དེ་ད་གྲྭ་པ་དེ་ཡ་དམིགས་ཡུལ་གཅིག་ཡོད་རེད། གཉིས་པ་དེ་གཅིག་སོ་སོ་སློབ་གྲྭ་འགྲོ་ཡ་དེ་ད་ཆུང་ཆུང་སྐབས་ནས་དམིགས་ཡུལ་འདྲ་བོ་གཅིག་ཡོད་རེད་བ། ལགས་སོ། དེ་འདྲའི་རྒྱུ་མཚན་ཐོག་ནས་ང་རང་གཏན་སློབ་མ་མཐོ་སློབ་ལ་ཕྱིན་པ་རེད། ཨ་ནི་ད་གཞུག་ལ་ང་གཏན་སློབ་མ་མཐོ་སློབ་ཕྱིན་ནས་སོ་སོ་གྲྭ་བཞི་དཔེ་སྐྲ་རྒྱག་དེ་འདྲ་ཚར་བའི་རྗེས་ལ་ཡང་བསྐྱར་དགོན་པ་ནང་འཛུལ་ན་ཡག་པོ་མི་འདུག་ཨ། དེ་བྱས་ནས་ངས་སྡོམ་པ་ཕུལ་བྱས་ད་སོ་སོ་མི་སྐྱ་རང་གི་ལས་ཀ་བྱས་ན་ཡག་ས་རེད་བསམ་ནས། འདུག་སེ་བྱས་ནས་མི་སྐྱ་བྱས་བཞག་པ་རེད། ད་དེ་གི་བརྒྱུད་རིམ་དེ་ངའི་ཕལ་ཆེར་འགྱུར་ལྡོག་ཆེ་ཤོས་དེ་ཡིན་གྱི་རེད། ད་ཕྱི་ལོགས་ཐོག་ལ། ད་ལྟའི་ཆ་ལ་ཕྱག་ལས་ག་རེ་གནང་གི། འཚོ་རྟེན་ཆེད་དུ། སོ་སོ་འཚོ་རྟེན་གྱི་ཆེད་དུ་ཕྱག་ལས། ད་ངའི་གི་ད་འཚོ་རྟེན་ཆེད་ལ་ད་ངས་ཚོང་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་སྒེར་ལ་ཟ་ཁང་ཡོད། ཨ་ནི་ད་སྤྱི་ཡོངས་ཀྱི་ང་རང་ལས་ཀ་གལ་ཆེ་ཤོས་དེ་ང་རང་སྒེར་ལ་ད་ལྟ་རབ་བརྟན་རིག་གནས་ཁང་ལབ་ཡ་ཅིག་ཡོད། ད་རབ་བརྟན་རིག་གནས་ཁང་དེ་ང་རང་གི་གལ་ཆེ་ཤོས་དེ་བརྩི་གི་ཡོད། དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། དེ་གི་ཐོག་ནས་ཀྱི་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ད་ལྟ་བར་དུ་ལས་ཀ་ཕྲ་ལས་ཕྲན་བུ་བྱེད་ཐུབ་ཡོད་རེད། ད་མ་འོངས་པ་ན་ཅིག་ང་རང་ཚོང་དང་ཅིག་དེ་འདྲའི་གི་ཐོག་ལ་དཔལ་འབྱོར་ཡག་པོ་ཆགས་པ་ཡིན་ན་དེ་གི་དངུལ་དེ་ཅིག་རིག་གནས་རང་གི་ཐོག་ལ་ཅིག་ལས་ཀ་གཏོང་ཐུབ་ཡ་དེ་དེ་འདྲའི་གི་ཐོག་ལ་ང་རང་དམིགས་ཡུལ་ཅིག་བཅངས་བྱས་དེ་བྱས་པ་ཡིན། དེ་བྱེད་དུས་མ་འོངས་པ་ན་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ང་རང་ལས་ཀ་བྱེད་དགོས་གལ་ཆེན་པོ་ཚོར་གི་འདུག་ལས་ཁུངས་ད་ག་རང་ཐོག་ནས་ལས་ཀ་བྱེད་ཡ་གི་རྩིས་གཞི་དེ་འདྲ་ཡོད། ད་དེ་ང་རང་གལ་ཆེ་ཤོས་འདྲ་བོ་ཡིན། ལགས་སོ། ད་གཅིག་དེ་ང་ཚོ་སྤྱི་ཚོགས་དང་འབྲེལ་ནས་ངས་ཁྱེད་རང་བཀའ་འདྲི་ཞུས་པ་ཡིན་ན། དེ་ཤ་སྤྱི་ཚོགས་ནང་ལ་ཡ་གཅིག་དེ་ཕྱི་རྒྱལ་ཡིན་ནའི་རེད། ང་ཚོ་རྒྱ་གར་ཡིན་ནའི་རེད། གསུམ་བཅུའི་དུས་དྲན་ཡིན་ནའི་རེད། ད་བོད་དོན་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་མི་མང་འཛོམས་ཡ་ལ་ཡ་ཁག་པོ་ཞེ་དྲག་ཆགས་པའི་རྣམ་པ་དེ་འདྲ་ཐོན་བཞིན་འདུག་ད་ཕྱོགས་གཅིག་ནས་ག་རེ་ཞིག་ཡོད་མི་ལ་དུས་ཚོད་ཡོད་མ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ང་ལས་ཀ་ཛ་དྲག་དེ་འདྲ་ཡོད། ཁ་ཤས་ཡང་དུས་ཚོད་འགྲོ་མ་ཐུབ་དེ་འདྲ་ཡོང་གི་འདུག་ཁྱེད་རང་བསམ་པ་ལ་ཡ་དེ་སོ་སོ་མི་ལ་ཡ་དུས་ཚོད་མེད་པའི་བྱུང་བ་ཡིན་པ་ཡིན་ན་ཡང་རྐང་བཙུགས་ནས་ད་བོད་དོན་ལ་ཡ་དོ་སྣང་དེ་ཉུང་རུ་འགྲོ་བ་ཡི་ག་རེ་ཟེར་རེད། གནས་སྟངས་ཆགས་ཀྱི་ན་ག་འདྲ་རེད་ཟེར་གྱི་ན། རེད། ད་དེ་ཕྱོགས་མང་པོ་ཅིག་ལ་ཏན་ཏན་འབྲེལ་བ་ཡོད་རེད། གཉིས་པ་དེ་ད་དང་ཤོས་དེ་ཞུས་པ་ཡིན་ན་རེད་བ། ཨ་ནི་ང་ཚོ་སྤྱིར་བཏང་གི་ད་དེང་སང་ཅིག་ང་ཚོ་ཕྱི་ལོགས་ལ་བསྡད་ནས་ད་དཔེར་ན་སོ་སོ་འདྲ་བ་ཡིན་ན་ད་ཕ་ཡུལ་ཁ་བྲལ་ནས་ལོ་17་18་དེ་འདྲ་འགྲོ་ཡོང་དུས་ཙམ་པ་ལ་སོ་སོ་ཅིག་ཕ་ཡུལ་ལ་སྔོན་མ་ནང་བཞིན་གྱི་ཅིག་སེམས་ཚོར་དེ་ག་ལེ་ག་ལེ་ཉམས་འགྲོ་ཡ་འདྲ་བ་ཅིག་ཆགས་འགྲོ་འདུག་བ། དེ་ད་ཏན་ཏན་འབྲེལ་བ་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ད་མང་པོ་ཅིག་ད་ག་རང་ལ་སྐྱེས་ད་ག་རང་ནས་འཚར་ལོངས་བྱུང་ཅིག་མི་ཡིན་པ་ཡིན་ཙང་ཁོང་ཚོ་མང་པོ་ཅིག་དྲང་མོ་བཤད་ན། ད་བོད་རྣམ་ཅོག་ནང་ལ་བཤད་པ་རེད་མ་གཏོགས་དངོས་སུ་ལག་པ་གིས་ཐུག་མིག་གིས་མཐོང་ཕ་གི་ལ་ཅིག་བདེ་སྡུག་གི་ཚོར་བ་ཚང་མ་ཡག་པོ་ཅིག་མྱོང་ཐུབ་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་ཐོག་ནས་ཅིག་སེམས་ཁམས་ཀྱི་ད་བསམ་བློ་གཏོང་སྟངས་ཟེར་དགོས་ར་དེ་ལ་ཏན་ཏན་འགྱུར་བ་འགྲོ་གི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོའི་སྲིད་ཇུས་བཟང་ཕྱོགས་ལ་ངའི་བསམ་པ་ཡིན་ན་དེ་འབྲེལ་བ་ཅིག་འདུག་བསམ་གྱི་ཡོད་རེད། སྤྱིར་བཏང་ང་ཚོའི་རྩ་བའི་དཔེར་ན་དབུ་མའི་ལམ་གྱི་སྲིད་ཇུས་ཟེར་ལབ་ཡོང་དུས། ཨ་ནི་གཙོ་བོ་ད་རྒྱ་ནག་གཞུང་དང་ང་ཚོས་ཅིག་འབྲེལ་བ་བྱེད་ཡ་མ་གཏོགས་པའི་ད་ཅིག་རྒྱ་ནག་གཞུང་ལ་ཅིག་ངོ་རྒོལ་བྱེད་ཡ་དང་རྒྱ་ནག་གཞུང་ལ་ག་རེ་ཟེར་དགོས་རེད། ད་ཅིག་ཐད་ཀར་གྱི་གདོང་ཐུག་གི་གང་ལྟར་ཨ་ནི་བསམ་བློ་དེ་གཏོང་གི་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་ད་སློབ་གསོ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་ཅིག་བསམ་པ་ལ་ཨ་ནི་དེ་འདྲའི་ད་ཡང་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོ་ཕྱོགས་མང་པོ་གནས་ཚུལ་མང་པོ་ཅིག་དང་འབྲེལ་བ་རེད་བ། ལགས་སོ། གསུམ་པ་དེ་དྲང་མོ་བཤད་ན་ད་མི་ཚང་མ་སོ་སོ་སྒེར་གྱི་འཚོ་བ་དེ་གལ་ཆེན་པོ་ཞིག་ཆགས་རེད་ད། དཔལ་འབྱོར་དེ་གལ་ཆེན་པོ་ཆགས་རེད། དངུལ་དེ་གལ་ཆེན་པོ་ཆགས་རེད། ཨ་ནི་སོ་སོ་ཁྱིམ་ཚང་དེ་ལོ་ཤུགས་ཤུགས་སོ་སོ་ཁྱིམ་ཚང་མེད་པ་ཡིན་ན་སོ་སོ་དཔེ་སྐྱིད་པོ་བྱས་ནས་བསྡད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས། ཨ་ནི་དྲང་མོ་བཤད་ན་ད་སྐྱེ་བ་དང་ཅིག་སྤྱི་ཚོགས་ཀྱི་དཀའ་ངལ་དང་ང་ཚོ་བོད་སྤྱི་པའི་དཀའ་ངལ་ཐོག་ལ་ཡ་ད་བསམ་བློ་གཏོང་མཁན་དང་ཅིག་ལས་ཀ་བྱེད་མཁན་དེ་ལ་འཛུལ་ཞུགས་བྱེད་མཁན་དེ་ཉུང་རུ་འགྲོ་ཡ་གི་གནས་སྟངས་རྒྱུ་མཚན་དེ་འདྲ་མང་པོ་ཅིག་ལ་ཐུག་ཡོད་རེད་བསམ་གྱི་འདུག་ལགས་སོ། རབ་བརྟན་ལགས་ང་ཚོ་དུས་ཚོད་རྐྱེན་པས་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ང་ཚོ་ལ་བཀའ་མོལ་ཞལ་བཞེས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་རྒྱུན་ལས་གསར་པ་རྣམ་པ་ལ་རེ་བ་ང་ཚོ་གཙོ་བོ་ད་ཁ་སང་ང་ཚོ་གྲོས་གཞི་གྲོས་ཆོད་ཀྱི་ནང་ལོགས་ལ་ཉི་མ་ལྔ་དྲུག་ཅིག་རིང་ལ་ང་ཚོ་ཕར་ཚུར་གོ་བསྡུར་བྱས་སྦྱང་བཤད་བྱས་བགྲོ་གླེང་བྱས། ཨ་ནི་མཐའ་མའི་དེ་བྱས་ནས་ད་གྲོས་གཞི་ད་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་རྐྱང་རྐྱང་རེད། དེ་བྱས་ཙམ་པ་ལ་ད་དེའི་ནང་ལོགས་ལ་གལ་ཆེ་ཡ་གཅིག་རང་བཙན་གྱི་བགྲོ་གླེང་ཚོགས་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཚོགས་པ་སྤྱི་ཡོངས་ཀྱི་ཅིག་བབ་བརླིང་བརྟན་སེམས་ལྡན་པ་རང་ཚུགས་ལྡན་པ་གི་ཕྱག་ལས་གནང་ཡ་རེད། ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཐོག་ལ་ཕྱག་ལས་གནང་ཡ་ད་གྲོས་གཞི་གྲོས་ཆོད་དཔེ་མང་པོ་ཅིག་ཡོད་རེད། ད་དེ་ཚོ་ལོ་གསུམ་གྱི་ནང་ལོགས་ལ་ཨ་ནི་ཕྱག་བསྟར་གནང་ཐུབ་པ་ཡིན་ན་ད་དཔེ་ཡག་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག།